Green Family བྱས་ནས་ཉིན་ཅིག་འབྲེལ་བ་ད། ཁོང་ཚོས་མོ་ཊ་བསྡད་འདུག་ག་མོ་ཊ་རྫིག་པོ་ཅིག་ང་བཞག་འདུག་ག་དེ། ང་ཚོ་ག་རུ་བ་རེད། གནས་བྱེད་ག་གནས་ག་རེ་བྱེད་ག་ང་ཞུ་བ་ག་རེ་ལབ་སོང་། I don't know. ད་ག་རེ་ལབ་སོང་། ཁོ་ལ། ག་རེ་ལབ་རེད། ད་ཁོང་ལུས་ཅན། ད་ཁོང་ལུས་ཅན་གནས་ལ་འགྲོ་བར་འདུག་རེད། ནང་ང་ནང་ད་མི་འདུག་དེ་མི་འགྲོ་ས་ཟམ་པ་དེ་ནས་ཆོས་རུང་། ས་ཆ་སྐྱིད་པོ་ཞིག་རེད། खास त्यो गुरुङ होइन, यहाँ गोसो होइन है। त्यो पनि उता तिब्बतबाट आएको रहेछ होइन, तपाईँहरूको एन्सेस्टरहरू पनि भोटे जाति रहेछ होइन हाम्रो। तपाईँलाई बोध गया पनि पठाउँछ हो मान्छे। हजुर। बोध गया उता बोध गया? तपाईँले बनाउँदैन? म गएको छैन, त्यही लुम्बिनी गएछ। त्यहाँबाट मान्छे पनि लिएर आउँछ, सबै मान्छे ल्याउँछ। उनीहरू यहाँबाट मान्छे लिएर जान्छ, फेरि उताबाट पनि मान्छे लिएर आउँछ कि। अनि हामीले सक्दै सक्दैन। བསྟན་འཛིན་དང་རིན་ཆེན། དཀའ་ལས་ཁག་སོང་ངས། Yes. 9་པ་ནས་10་པ། 10་པ་ནས་11་ཨ་ལས་ཀྱི་ཆུ་ཚོད་2་དང་སྐར་མ་15་འགོར་ཤག་བོ་ད་ནས་དེ་སྟག་མོ་ལུས་སྦྱིན་བར་དུ་ཆུ་ཚོད་2་དང་སྐར་མ་15། ཡིན་ནའི་ང་ཚོ་ངལ་གསོ་རྒྱག་གི་རྒྱག་གི་ཇ་འཐུང་གི་འཐུང་གི་བྱས་སྐྱིད་པོ་བྱས་སླེབས་ད། ད་ང་ཚོ་མོ་ཊ་མི་ག་ཤ་བ་ད་བ་བ་དེ་ལ། ད་སྟག་མོ་ལུས་སྦྱིན་ནས་སླེབས་སོང་། ལྷན་རྒྱས་ཚོ། ཞལ་མཇལ་ཡག་པོ་གནང་ཤོག་ཨ། ད་དེ། དགོན་པ་མཛེས་པོ་ཞིག་འདུག་མི་རྟག་པ་དང་སྡུག་བསྔལ་ལས་རྣམ་པར་ཐར་བའི་ཐབས་ག་རེ་བྱེད་དགོས་རེད་ཅེ་ན། དམ་པའི་ཆོས་ཉམས་སུ་བླངས། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་བཏབ། སྨོན་ལམ་བརྒྱབ་སྟེ་དཔའ་བོ་གནང་དགོས་པ་ཡིན། དེ་སྟག་མོ་ལུས་སྦྱིན་ཕྱོགས་ཀྱི་དགོན་པ་མཛེས་པོ་ཞིག་འདུག་ག་ཨོ་ཁོང་ཚོ་ནང་ལ་ཡར་ཅིག་ཞབས་བརྟན་གནང་གི་འདུག་ངའི་ཊུ་རི་སི་ཊི་གའིཌ་ཁོ་རང་རེད། ཞུ་ག་ཕ་གིར་གནས་བཤད་རྒྱག་གི་རེད་བ། བཀྲ་ཤིས་བདེ་ལེགས། བསྟན་དང་འགྲོ་ལ་གཅིག་ཏུ་ཕན་ཞིང་རྒྱལ་སྲས་དུ་མའི་གསུང་གི་རྒྱན་གྱུར་ཅིག་རྒྱལ་ཆེན་ཕྲིན་ལས་རྒྱ་མཚོར་མཛད་པ་ཞིག་སྟོད་དུས་གདུལ་བྱའི་མགོན་དུ་སྨོན། ཨ་ལས་རྒྱལ་བ་རིན་པོ་ཆེ་གིས་གཙོ་གནང་ཞིག་སྟེ། རྒྱལ་བ་རིན་པོ་ཆེ་གིས་གཙོ་གནང་ཞིག་བ། སྐྱབས་མགོན་རིན་པོ་ཆེ་སྐུ་པར་ཆེན་པོ་ཞིག་འདུག་དེ་ལས། ད་གིན་ང་ཚོ་མི་ནས་ཡར་ཡོང་དུས་པ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཅིག་མཇལ་མ་སོང་ཨ། ངས་ར་ཁོའི་ཁ་ལག་ཏུ་དགོན་པ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་མཇལ་མི་འདུག་ག་བྱས་ནས་ལབ་བསྡད་སོང་། ད་འདུག་ག་འདི་མ་རེད། འདི་མ་རེད། ད་འདི་ཁོང་ཚོ་གི་ད་ག་བཟོས་འགྱོ་འདི་གཏམ་གཏམ་ནི། རྒྱལ་བ་ཀརྨ་པའི་ཡོངས་འཛིན་ཁོ་རང་། ཁོ་རང་དགེ་བཤེས་ཐོན་རེད་ལོ་ཙཱ། ད་ཁོ་གཉིས་དེ་ལྟ་ད་སྤུ་གུ་དོ་དེ་གཏམ་ལན་ཅི་རེད། གཏམ་ལན་ཅི་མ་རེད་བ། ཨ་ནི་འདི་ནས་ལྟ་བ་ཡིན་པས་ན་ཡུལ་ལྗོངས་ཀྱི་ད་དངོས་གནས་ཧང་སང་ཡག་པོ་འདུག་ཨེ། ཡུལ་ལྗོངས་མཛེས་མ། ཡུལ་ལྗོངས་དཔེ་སྙིང་རྗེ་འདུག་ད་གནས་ལྷ་ཡུལ་ལྟ་བུ་ཅིག་ལ་དེ་རིང་སླེབས་སོང་ད་དེ། སྔོན་མ་ཐེངས་མ་གཅིག་ལོ་14་སྔོན་ལ་ཐེངས་མ་གཅིག་སླེབས་མྱོང་ཡོད། ད་འདི་ཙམ་པ་ཆ་རྐྱེན་ཡོད་མ་རེད་བ། འདི་ནས་ཡུལ་ལྗོངས་འདི་རེད་ཤག་སྙིང་རྗེ་འདུག་ཨ། ད་དགོན་པའི་ནང་དེ་འདྲ་བོ་འདྲ་བོ་རེད་ང་ཚོ། དགོན་པའི་མིང་ག་རེ། དགོན་པའི་མིང་ག་རེ། འཕྲང་སྒོ་ཐང་བཀྲ་ཤིས་ཆོས་གླིང་མོ་ན་སི་ཊི་རེད་ཤག་བོད་ལ་དགོན་པ་ངོ་མ་དེ་འདི་རེད་དེ། མཇལ་བྱུང་། དགོན་པ་ངོ་མ་འདི་གོ་འདུག་འོ། ད་དཀོན་མཆོག་ཁྱོད་གནས་རྩ་ཆེན་པོ་འདྲ་ལི་ཡ། རྒྱལ་སྲས་ལ་དེ་ལྟ་བུ་མ་ནོར་སའི་དེ་དེ་མ་གཡུག་ཡ་རིན་ཆེན་ཤོག་རིན་ཆེན་ང་ཚོ་ག་རེ་བྱེད་ག་འགྲོ་གི་རེད། གནས་བྱེད་ཡ། གནས་ག་རེ་རེད། སྟག་མོ། སྟག་མོ་ལུས་སྦྱིན། སྟག་མོ་ལུས་སྦྱིན། ས་ཆ་དངོས་གནས་སྐྱིད་མདོག་ཁ་པོ་འདུག་ཧང་སང་སྐྱིད་མདོག་ཁ་པོ་འདུག་ད་དགོན་པ་ཆེན་ཆེ་ཁ་ཤས་ཁ་ཤས་སྒོ་ཕྱེ་བཞག་ཡང་ཆེ་རིགས་ཤེས་ར་སོ། མོ་འདྲ་ལ་ལྟ་ཡི་ཡོད་ཡོད་རེད། འོ་མོ་ང་ཡོད་དེ་འདྲ། ཀ་ལ་བུ་གཅིག་འདུག་འདི་ལ་ལྟ་འདུག་འོ་འདི་ཁེ་ཡོད་མ་ད། མི་འདུག་མི་འདུག་ཞི་མི་མང་པོ་འདུག་འོ་མིག་ལས་ཞི་མི་ནག་པོ་སྤུ་གུ་ཡིན་རྒྱུ་མཐོང་སོང་ངས། རྒྱུ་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 ཤ་རྒྱ་རྒྱུ། གལ་ཆེ་གི་མ་རེད། ཨ་བོ་ཨ་བོ་ཡིན་ཨ་བོ་ཨ་བོ་ཨ་བོ། རྒྱུ་ད་གལ་ཡོད་མ་རེད། དངོས་གནས་སྟག་མོ་ལུས་སྦྱིན་ངོ་མ་དེ་འདི་ལ་རེད་རེད་ད། དངོས་གནས། ཕ་གི་རེད་རེད་ད། ངོ་མ་དེ་འདི་ལ་རེད་ལབ་པ་ན། ཁ་ཅིག་གིས་མང་པོ་ཅིག་མི་ཕ་གི་རེད་གསུང་གི་དང་། འདི་ཕ་གི་ཕྱིས་སུ་བྱོན་ཆོག་རེད་ད། སྟག་ཚང་རེད་ཟེར། སྟག་ཚང་ཚང་། འདི་ལུས་སྦྱིན་པ་གཏོང་ས་རེད། སྦྱིན་པ་གཏོང་ས་རེད། སྟག་ཚང་ཕ་གི་རེད། ལུས་སྦྱིན་པ་གཏོང་ས་ཚང་རེད། དོན་ལ་ངས་མ་ངས་དོན་པོ་དོན་ཡོད་པ། ཨ་ཁོ་ཡོད་པ། ཨོ་ཁ་རང་། ཁ་གོ་སོང་། ལུས་སྦྱིན་པ་བཏང་ས་འདི་འདི་རང་ལ་བྱས། སྟག་ཚང་འདི་ཕལ་ཆེར་མ་སོང་། ནས། སྟག་མོ་ལུས་སྦྱིན་གྱི་སངས་རྒྱས་ཀྱི་སྟག་ལ་སྐུ་ལུས་སྦྱིན་པ་གནང་ས་ལ་དངོས་གནས་རང་འདི་རེད། ཨ་ནི་འོག་འདིར་ཡོད་པ་འདི་སྟག་ཚང་རེད། ད་ཡིན་ནའི་ཁ་ཤས་ཅིག་ག་ཐུག་ཟེར་ན་འོག་འདི་སྟག་མོ་ལུས་སྦྱིན་གནས་ཡིན་པ་རེད། དེ་འདྲ་མ་རེད། དེ་སོང་ཙང་འདི་སྟག་མོ་ལུས་སྦྱིན་གྱི་ད་གནས་རྩ་ཆེ་ཤོས་ད་དེ་རེད། ཨོ་ལགས་སོ། ད་ང་ཚོ་གནས་ལས་སོ། བསྟན་འཛིན་ད་ག་ཤི་ཕ་ཤ་ཡ། ད་ང་ཚོ་གནས་དངོས་གནས་ལས་ཡ། ད་སྟག་མོ་ལུས་སྦྱིན་གནས་རྩ་ཆེན་དེ་རེད་ལས་སོ། བོ་དྷིའི་ཕྲེང་བ་གི་ཨ་ནི། ད་ཤིང་སྡོང་ཁོ་རང་ལ་བཞག་ཤིང་སྡོང་ཆེན་མི་འདུག་དེ་ལས་ཡག་པོ་ཅིག་བལྟ་བ་ཡིན་ན་རྡོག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 ་བཏང་རྒྱུ་ནི་ཁོ་ཚོ་བོ་དྷིའི་ཕྲེང་བ་བཟོ་ཡག་གི་ད་ཁོ་ཡ་ཆེན་དེ་གི་ཡོང་འབབ་འགྲོ་ཡིན་ཟེར་འདུག་ཨ་འདི་མ་ཟ་དུས་ལ་ཁོ་ཚོ་དེ་བོ་དྷིའི་ཕྲེང་བ་བཟོ་ཡག་འདི་ལ་མང་པོ་ཞིག་འདུག་དེ་ནས་ཤིང་སྡོང་ཚང་མ་རེད། ཁོ་ལ་སྟག་མོ་ལུས་སྦྱིན་དེ་གང་ག་ལ་ཆོད་མི་འདུག་ཐོག་ཆེ། ད་དེ་ལས་མཐོ་མི་འདུག་ད་དེ་མཐོ་ཤོས་རེད་ཤག་ཕལ་ཆེར་ས་ཆ་དེ་ནས། ད་ག་ལོ་12་ར། ཁོ་ཚོས་རྒྱབ་ཐུབ་མ་རེད། ང་ཚོ་རྒན་གོག་རེད། ལས་ལབ་ཀྱིན་ད། ལས་ལ་རིན་ཆེན་སྐོར་བཅུ་རྒྱབ། རིན་ཆེན་སྐོར་བཅུ་རྒྱབ། རིན་ཆེན་ཁ་ལ་ཉིན་ལྟར་བྱེད་ཡོད་དེ། ཅི་ལྟར་བུ་ཉིན་ཁ་ལ་ཉིན་ལྟར་བྱེད་ཡོད་ནས། ཁྱེད་རང་ང་ཚོའི་རྒྱ་ངས་ཁྱེད་རང་ཕར་རྒྱབ། ཨོ་ལགས་སོ། ད་སྟག་མོ་ལུས་སྦྱིན་གནས་འདིར་བྱེད་ད། ཡུལ་ལྗོངས་སྐྱིད་པོ་ཞེ་པོ་ཅིག་ལ་ཆ་བཞག་ལ་ལུས་སྦྱིན་ནང་སྟོད་དུ་བ། དེ་ཤིང་སྡོང་འདི་བ་ཚོ་ལྷ་ཁང་ཆུང་ཆུང་ཞིག་འདུག་དེ་འདྲ། ཨོ་ད་བོ་དྷི་ཕྲེང་བ་སྐད་གྲགས་འདུག་ཨ། བོ་དྷི་ཕྲེང་བ་དེ། བོ་དྷི་ཕྲེང་བ་དེ་འདྲ་བྱས་ནས་དཀའ་ལས་རྒྱག་གི་ཡོད་རེད་ལབ་སྟེ་ད། ངས་བྱས་ན་འདི་གི་གཡས་གཡོན་ལ་ཡ་བོ་དྷི་གི་ཕྲེང་བ་གི་ལྕང་མ་མང་པོ་འདུག་ཨ། ཨ་ནི་ཁོང་ཚོས་འབྲུ། དེ་འདྲའི་སྤྲུལ་ཨ་ནི་ཆེ་ཆུང་དབྱེ་བ་ཕྱེ། དེ་ཁོང་ཚོས་འདྲ་ཞིག་འདུག་ཨ། ཨོ་བོ་དྷི་ཕྲེང་བ་རེད་འདུག་ད། དེ་ཆེ་ཆུང་སྙིང་རྗེ་འདུག་ཁྱོད་ལ་བ་ཡིན་རྒྱུ་དེ། यस्तो 108 पाउँछ। हजुर? किनेर पाउँछ। किनेर? कति पर्छ यस्तो? འདི་གད་སྙིགས་ཡོད་ས་རེད་པས། སྟག་ཚང་འདི་ར། སྟག་མོ་ལས་བྱེད། སངས་རྒྱས་བྱས། སངས་རྒྱས་སྔོན་མ་རྒྱལ་སྲས་ཡིན་པའི་སྐབས་སུ། ཨ་ནི་སྟག་ཨ་མ། སྟག་ཕྲུག་བཞི། སྟག་ཕྲུག་བཞི། སྟག་ཕྲུག་ལྔ། སྟག་ཕྲུག་བཞི་ཨ་མ་འདི་ཡིན་པའི་ཁུལ་ལ། ཕ་གི་ག་རེ་ཆེན་པོ་འདི། ཁྱོད་ཚོ་སྟག་ཅིག་ཆེན་པོ་འདུག་སྟག་ཕྲུག་ཨ་མ་འདི་རེད། ད་ཡིན་ན་ཤི་ཤི། འདི་ལ་དྲུག་ཟེར་དངོས་གནས་བྱས་ན་ལྔ་མ་ཤོར་མ་ར། རྗེས་ལ་ཁོ་རང་ལྔ་སྡེ་བཟང་པོ་གི་སྐྱེ་བ་ལེན་ཡིན་པ་ར། ལྔ་རང་རེད། ཨ་དེ་ཁོ་ཚོས་ཟིན་འཇོག་དེ་སྔོན་མ་ཡིན་གི། འདི་བྱེད་ས་རང་འདི་གང་ལ་རོ། སྟག་ཚང་འདི་རེད་ལབ་དགོས་ར་ད། སྟག་ཚང་གང་ལ་འདི་ད་ག་ཁོ་ཚོས་ དེ་མ་འདི་འོག་ཏུ་འདི་བྱེད་པ་ཡ་ཡང་དཔེ་སྟག་རང་བྱེད་ཚོན་གཏོང་རྒྱུ་བྱེད་པ་འདི་ག་རེད། ཨ་ནི་འདི་ཕར་ཡོད་རེད། འདི་ད་ག་ཁོ་ཚོས་བཟོས་རེད་ལ་སྐྱག་པོ་ཨ་ནི། ཨ་ནི། ད་གནས་བཤད་བྱེད་ཀྱི་བྱེད་ཀྱི་ཚིག་ཏུ་བཅར་ནས་མ་ལབ་ད། འདི་གནས་བཤད་ག་རེ་ཟ་ཊུ་རི་སི་ཊི་གའིཌ་འདི་རླུང་ཚ་བོ་ཞུ་འདུག་ཨེ། ཨུ་ཚུགས་འདི་ད་རྒན་ལ་ཨུ་ཚུགས་འདི། སྐད་ཆ་དྲི་ས་མི་འདུག་ལྐུགས་པ་ཨ་ལི་ཅིག་ད་ལབ་ཀྱི་འདུག་འདི་ད་ག་ཁོང་ཚོས་བཟོས་རེད། སྟག་ཚང་ངོ་མ་འདི་འདི་རེད་བ་ཟེར། ཨ་ལེ། སྟག་ཚང་ངོ་མ་འདི་རེད་ལ། སྟག་མོ་ལུས་སྦྱིན་ག་བྱས་པའི་ད་འོག་འདི་བཟོས་མགྱོགས་རེད། ཕྱིས་སུ། ད་ཕྱིས་སུ། སྐྱེ་བ་རྗེས་མ་ལ། ཨ་ནི་སངས་རྒྱས་སངས་རྒྱས་ནས་ཝཱ་ར་ཎ་སི་ལ་ཡ། ཆོས་འཁོར་དང་པོ་བསྐོར་བའི་སྐབས་སུ་གསུང་ཆོས་ཞུ་མཁན་ཆོག་ར་འཁོར་ལྔ་སྡེ་བཟང་པོ། ད་སྟག་ཕྲུག་བཞི་དང་སྟག་ཨ་མ་དེ། ཕྱིས་སུ་སངས་རྒྱས་ཀྱི་སྨོན་ལམ་བཏབ་པ་གི་འབྲས་བུ་ལ། སངས་རྒྱས་ཀྱི་ཆོས་དང་པོ་གསུངས་སོ་འཁོར་ལྔ་སྡེ་བཟང་པོ་སྐྱེས་ནས་འོ་ལ། ད་དེ་ཡིན་པའི་ཁུལ། ཨ་ནི་སྟག་ཨ་མ་བྱས་སྤུ་གུ་བཞི་དེ། དཀའ་ལས་ཁག་སོང་ཡ། ངལ་གསོ་རྒྱག་གི་རྒྱག་གི་ཤོག་ཨ་སྐོར་རྒྱག་གི་རྒྱག་གི་ཡ། ད་དེ་འཁོར་ལྔ་སྡེ་བཟང་པོ་རེད། ཀུན་ཤེས། ཀོན་ཏ་ན། རྟ་ཐུལ། རླངས་པ། མིང་ཆེན། བཟང་ལྡན། མཁྱེན་སོང་ཨ། འཁོར་ལྔ་སྡེ་བཟང་པོ། སྟག་མོ་ལུས་སྦྱིན་གྱི་སྟག་མ་དེ་བྱས་ཨ་ནི་སྤུ་གུ་བཞི་ཡོད་རེད་བ། འོ་དེ་གི་སྐྱེ་བ་ཕྱི་མ། དེ་འདྲ་བྱས་ནས་བླངས་པ་རེད་ཞེས་ཞུས་ཟེར་བཤད། ཨ་ནི་སྟོན་པ་དེ་བཞུགས་འདུག་བ། སྟོན་པ་ཆེ། འཁོར་ལྔ་སྡེ་བཟང་པོ། གནས་སྟག་མོ་ལུས་སྦྱིན་གྱི་གནས་ལ་རེད་དོ། དེ། མཆོད་རྟེན་ལ་སྐོར་རྒྱག་ཤིག་ཕ་གི་འདུག་ཨ་ཁུ། ཨ་ཁུ་གྲོགས་པོ་མ་སྡོད། བསྟན་འཛིན་ད་ག་ཤོད་གནས་ཚུལ་ཤོད། ད་ག་རེ་ནི་མ་རེད་ནི་མ་རེད་ཁ་ཐུག་མ་འགྲོ། ཨོ་དུ་སྟར། སྟག་མོ་ལུས་སྦྱིན་གྱི་སྟག་ཚང་ཕྱིས་སུ་ཟེར་རྒྱུ་དེ་རེད་ལ་སོ་དེ། སྟག་མོ་ལུས་སྦྱིན་བྱས་ནས་དེ་བྲིས་དོ། བོ་དྷིའི་ཕྲེང་བ་གི་ཤིང་སྡོང་དེ་ཤིང་སྡོང་ཆུང་ཆུང་མི་ཞིག་མི་འདུག་གལ་ཏེ་བོ་དྷིའི་ཕྲེང་བ་མང་པོ་ཞིག་འདུག་ག་དེ་ཚང་མ་བོ་དྷིའི་ཕྲེང་བ་བཟོ་ས་བཞག་ཡིན་ནའི་བོ་དྷིའི་ཕྲེང་བ། གོང་ཆུང་གོང་ཆེ་ཤོས་དེ་ཡོད་ས་རེད་མི་འདུག་གོང་ཆུང་བོ་དྷིའི་ཕྲེང་བ་དེ་ག་ཚོད་ཆུང་བ་ཡིན་ནའི་ལས་གོང་ཆེ་བརྩི་གི་འདུག་ག་ཚོད་ཆེ་བ་ཡིན་ནའི་གོང་ཆུང་གི་འདུག་ཆུང་བ་དེ་མི་འདུག་ ཤོག་ཤོག་ད་ག་དེ་རང་ཤོག་ཤོག་ཨ་ནི་ཤོག་ད། ཤོག་ད། ཤེས་མ་དེ་ཁོ། སྟོང་ཐག་རེ་ཡོད་མ་རེད། རྡོ་གི་ཕྲེང་བ། ཤེལ་གྱི་ཕྲེང་བ། སྤོས་ངད་ཕྲེང་བ། རྡོ་གི་ཕྲེང་བ། བོ་དྷིའི་ཕྲེང་བ། ཞུ་ཡར་རྒྱས་འགྲོ་བཞག་དེ་ལོ་གཅིག་གཉིས་སླེབས་པ་སོང་འདུག་རེ་ཅི་མི་ཡག་པོ་ལྟ་ཨ། ཐང་གི་རེད་ས་སོང་ཨ། མ་ན་མ་ན་མ་ན་མ་ན། བོ་དྷིའི་ཕྲེང་བ། འདི། བོ་དྷིའི་ཕྲེང་བ་གི་སྡོང་པོ། འདི། བོ་དྷིའི་ཕྲེང་བ། ད་འདི་འབྲས་བུ་འདི་རེད་ད། འབྲས་བུ་འདི་མར་ཟ་གི་རེད་ཨ་ན་ཁོང་ཚོ་གི། འདི། སྟར་ཀ་དང་གཅིག་པ་རེད་ད་ཡ་བྱས་ན། པགས་པ་བཤུས་ནང་ལོགས་ལ་རེད་ད། ད་འདི་རང་རླུང་དུ་བཏང་ཡ་རེད། ཡ་ཞི་མི་ཅེ་ལེ་བྱེད་དེ། འོ་འདི་ལ་ད། རླུང་རྟ་བཏང་ས་རེད། ཨ་མ་གིས་རླུང་རྟ་བཏང་ས་པའི་ཐག་རིང་པོ་ཞུ་དང་ཕ། ཨ་མ། ཁྱོད་རང་རླུང་རྟ་གི་རྦད་དེ་ཁེངས་བསྡད་ཤག་འོ། ད་དྲན་ཆེ་ཁྱེད་རང་གཉིས་ངལ་གསོ་ཏོག་ཙམ་རྒྱབ། ད་ང་ཚོ་རླུང་རྟ་ཡིན། No, you have no idea. ད་ང་ཚོ་རླུང་ང་ཚོ་འདི་འདྲའི་ཆ་ངེས་ཆུང་ངུ་ལ་བསམ་བློ་བཏང་མ་རེད། ཁྱེད་རང་ཚོ་ནང་བཞིན་ཚིག་ཆོག་ཆོག་སྐད་ཆ་ཏོག་ཙམ་ཡག་པོ་བཤད་ན་དགའ། ཏོག་ཙམ་སྡུག་པོ་བཤད་ན་སེམས་པ་སྐྱོ་པོ་མ་རེད་ང་ཚོ། ད་ཁྱེད་རང་ནས་མེ་འབར་གྱི་མི་འདུག་ཁོ་རང་ང་ཚོའི་དར་ལྕོག་བཏང་གི་འདུག་ཨ། ཁོ་རང་བཏང་གི་ཤུ་ནས་ཅིག་ང་ཚོའི་ས་ཡ་ང་ཚོའི་ཤི་ཉམས་དེ་སླེབས་སོང་། འདི་བཞིན་དར་ལྕོག་བཏང་ངེས་རེད་ད་ཁོ་རང་། ང་ཚོ་དེ་ལ་ཡ་རླུང་རྟ་ཅིག་དར་དེ་རིང་། དར་རྩེ་ད་དེ་རིང་ཡོད་ས་རེད། ཁ་སང་དར་རྩེ་ཡག་འདུག་ཨ། ནས་དེ་རིང་བོད་ཚེས་15་ཡག་པོ་ཞུ་ཁེལ་སོང་། བསངས་གསོལ་ལོ། བསངས་གསོལ་ལོ། བསངས་གསོལ་ལོ་ལབ་ད། སྙེ་མོ་ཕུན་ཚོགས་བསངས་ག་འདྲས་འབར་གྱི་འདུག་འདུག་བ་དངོས་གནས། Benji, it is not easy as you think. ཁྱོད་ཀྱིས་འཕྲོ་བརླག་བཏང་རོགས། རླུང་མ་ལངས་རོགས། མི་རྒན་པ་བྱས་ཁྱོད་བྱེད་དགོས་མ་རེད། ད་ཕལ་ཆེར་ཕུན་ཚོགས་བཞག་ད་འགྲིག་ཚར་ཤག་ཆར་པ་ཞེ་དྲག་རྒྱག་གི་མི་འདུག་བ། ད་བྱེད་མེད་ད་བྱེད་མེད་ད་བྱེད་མེད། ད་རིན་ཆེན་ཆེ། འདི་ལ་མ་བྱེད་ཨ། དེ་གདོང་པ་བྱས་བྱས་ན་ཆི། འདི་ལ་མ་བྱེད་ཨ་ལོ། ལོ། དེ་སྟག་མོ་ལུས་སྦྱིན་གནས་ཀྱི། པེན་སི་ཏར་ད། འདི་ལྟར་འདི་ཚོ་འདི་རེད་ད། མཁའ་འགྲོ་མ་དང་འདི་རེད་ཟེར་བའི་སྐད་ཆ་རེད། འདི་ཟོན་སྐྱོར་རེད། ཕྱིས། ཕྱིས་ཟོན་སྐྱོར་རེད་དེ། དངོས་གནས་ག་རང་དེ་གང་འདུག་ཨ། ཁོ་རང་འདུག་དཔེར་ན་ཆ་ཁོ་རང་ཞྭ་མོ་ཕ་གིར་བཞག་འདུག་ཨ། པི་རིན་སི་ར། ཁོ་རང་དེ་ཚང་མ་བཟོས་ན་འདི། གནས་གཞི་འདི་གི་བྲིས་འདུག་ད་ཡང་འདི་ཕྱིས་ཟོན་སྐྱོར་རེད་ལབ། དངོས་གནས་རང་ཕ་གིར་འདུག་ཨ། ད་ང་ཚོ་དྲ་བོ་ཅིག་ནང་འགྲོ་ཡིན་པ། འོ་འདི། འདི་ལ་སྟག་ཚང་དེ་རེད་ལབ་འདུག་སྟག་ཚང་དེ་འདི་ལ་བྱས། སྟག་ཇིང་པོ་སྟག་ཚང་ངོ་མ་དེ་གང་། ཁྱེད་ཚང་མ་ཟ་སོང་། ལྟོགས་སོང་ན་ནི་འདི་ལས་སོང་ནི་དྲག་པོ་འདྲ་ཞིག་བྱས་ར་མི་འདུག་མི་མ་ནོར། ད་ལོ་1600། ཨོ་ཡ། ད་ང་ཚོ་སྟག་མོ་ལུས་སྦྱིན་ནས་གྲུབ་སོང་། ད་ང་ལོག་འགྲོ་གི་ཡོད་ད་འོ། ལམ་ཁ་འདི་ཚོ་དངོས་གནས་ཁོ་རང་ཧང་སང་ཡག་པོ་བཟོས་ཤག་མོ་ཊ་ལ་དཀའ་ངལ་མི་འདུག་མི་འགྲོ་ས་ལ་དཀའ་ངལ་མི་འདུག་ཧང་སང་ཡག་པོ་བཟོས་ཤག་དེ་རིང་ཆར་པ་ལས་རྒྱག་མ་སོང་། ཆར་པ་སིབ་སིབ་འགྲོ་རྒྱག་དུས་ད་གལ་ཆེ་མི་འདུག་བ། ང་ཚོའི་སྤྲོ་གར་ད་དེ་དེ་སྐུ་དྲག་པོ་ཆགས་ནས་ཡོང་གི་འདུག་ཕལ་ཆེར་གྲོད་ཁོག་ལྟོགས་ཡོད་ས་རེད་ཤག་ཨོ་ལགས་སོ། ད་སྟག་མོ་ལུས་སྦྱིན་གྱི་མཆོད་རྟེན། ཡ་ཕུན་ཚོགས། ད་ཁོ་རང་ཁོ་རང་མགོ་འཁོར་དེ་བྱས། ང་ལ་གནས་བཤད་མ་རྒྱབ། གནས་བཤད་ཁོ་རང་ཁོ་རང་རྒྱབ་ཀྱི་འདུག་ད་མཆོད་རྟེན་འདི་ནི་སྔོན་མ་སངས་རྒྱས་སྐུ་འཚོ་བཞུགས་སྐབས་ཀྱི་མཆོད་རྟེན་རེད་བྱས་ནས་ལབ་ཀྱི་འདུག་གོ། མཆོད་རྟེན་རྣམ་གསུམ་ནང་ནས་མཆོད་རྟེན་དཔོན་གྱི་རྣམ་པ་གཅིག་ཁོ་རང་རེད། ཨ་ལས་ད་རྙིང་པ་འདི་ཡོད་རེད་ཟེར། ཡ། མཆོད་རྟེན་འདི་ཞིག་ཡོད། སྐོར་ར་གསུམ་དུ་རྒྱག་དགོས་ཤིག་ར། ཤོག་རིན་ཆེན་སྐོར་གཅིག་རྒྱག་ག་ཤོག་ཁོ་རྒྱག་ཡིན་པས། བྱིན་རྒྱལ་ཡོངས་སུ་རྫོགས་པ་གཟིགས་བྱས་ད་ཞལ་ལག་འདི་འདྲའི་རེ་ཅི་རེད་ཤག་དེ་གཟིགས་དང་ཨ་ལ་ཡག་པོ་བྱས་སྐྱོན་དང་དེ་ཞལ་ལག་ཟ་གི་འདུག་ཤ་ཟ་གོ་མ་ད་དེ་རིང་ཚེས་པ་15་རེད། ཚེས་པ་15་རེད་དོ། ལགས་སོ། ད་ང་ཚོ་གི་ཉིན་གུང་ཁ་ལག་དེ་འདི་ལ་ཟ། འདི་ནས་མར་ཕྱིན། སྒྲོལ་མ་ལྕགས་སྒྲོག་ལ་ཅིག་བྱས། འདི་ནས་ང་ཚོ་དེ་རིང་ནས་རྫོགས་སོ། གྲང་མོ་ཆུང་བ།